རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་རྒྱལ་ལོ་2148བོད་ཟླ་ལྔ་པའི་ཚེས་པ་7། ཕྱི་ལོ་2021ལོའི་ཟླ་བ་དྲུག་པའི་ཚེས་17གཟའ་ཕུར་བུ་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུའི་ཐོག་མར་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་ཨུ་རུ་སུའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་གཉིས་སུད་སི་ཇི་ནི་ཝའི་གྲོང་ཁྱེར་གྱི་ལྷན་ཚོགས་ཐོག་ལ་མཇལ་འཕྲད་བྱུང་ཡོད་པ་རེད། གཟའ་ལྷག་པའི་མཇལ་འཕྲད་དེ་ནི་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་ཕྱི་རྒྱལ་ཁབ་ཀྱི་སྐོར་སྐྱོད་ཐེངས་དང་པོ་ཡོ་རོབ་ལ་ཕེབས་པ་ནས་བཟུང་མཇལ་འཕྲད་གལ་ཆེ་བ་དང་མཐའ་མ་དེ་ཆགས་ཡོད་པ་རེད། སྤྱིར་མཇལ་འཕྲད་དེ་བྱུང་བའི་རྗེས་ལ་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ལ་གློ་བུར་དུ་འགྱུར་བ་དང་ཡར་རྒྱས་འགྲོ་རྒྱུ་ཚོད་དཔག་བྱེད་ཀྱི་མེད་ཀྱང་། མ་འོངས་པའི་ཟླ་བ་ཁ་ཤས་ཀྱི་ནང་ལ་འགྱུར་བ་ཇི་ཙམ་འགྲོ་རྒྱུ་ཡིན་མིན་ལྟ་རྒྱུ་ཡོད་རེད་ཅེས་སྲིད་འཛིན་བྷའི་ཌེན་གྱིས་གསུངས་ཡོད་པ་དང་། ཡང་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་འགྲོ་བ་མིའི་ཐོབ་ཐང་དང་ཡུ་ཀེ་རེན་ལ་བཙན་འཛུལ་བྱས་པའི་སྐོར་ཨ་རིའི་འོས་བསྡུར་ཐེ་བྱུས་བྱེད་རྒྱུ་དང་དྲ་རྒྱའི་བརྒྱུད་ལས་ཁུངས་དང་སྣུམ་གྱི་བང་མཛོད་སོགས་ལ་ལྐོག་འཛུལ་གྱི་ལས་ཀ་རྣམས་མཚམས་འཇོག་བྱེད་དགོས་པ་གླེང་ཡོད་ཅེས་ལྷན་ཚོགས་ཚར་བའི་རྗེས་ལ་གསར་འགོད་གསལ་བསྒྲགས་ལོགས་སུ་ཚོགས་པའི་སྐབས་སུ་གསུངས་ཡོད་པ་རེད། སྲིད་འཛིན་པུ་ཏིན་གྱིས་སྲིད་འཛིན་བྷའི་ཌེན་དང་མཉམ་དུ་ཕན་ཐོགས་ཡོད་པའི་མཇལ་འཕྲད་བྱུང་སོང་ཅེས་བརྗོད་ཡོད་པ་དང་། ཨུ་རུ་སུའི་ཁ་གཏད་ཆབ་སྲིད་ཚོགས་པའི་འགོ་ཁྲིད་ཀྱི་མིང་མ་འབོད་པའི་སྒོ་ནས་ཁོང་ལ་ཉེས་ཆད་ཕོག་དགོས་ཡ་ཞིག་རེད་ཅེས་བརྗོད་ཡོད་པ་རེད། མཇལ་འཕྲད་ཆུ་ཚོད་3གྱི་རིང་གནང་ཡོད་པ་དང་། དོན་དག་ཅིག་བྱུང་ཡོད་པ་ནི་ཨ་མི་རི་ཀ་དང་ཨུ་རུ་སུའི་རྒྱལ་ཁབ་སོ་སོའི་གཞུང་ཚབ་རྣམས་བསྐྱར་དུ་ལས་ཀར་ཕྱིར་ལོག་བྱེད་ཆོག་པར་མོས་མཐུན་བྱུང་འདུག། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་དང་འབྲེལ་བའི་དམིགས་བསལ་སྤྱི་ལོ་1959ལོར་བོད་ནས་རྒྱ་གར་དུ་བྲོས་བྱོལ་དུ་ཕེབས་དགོས་བྱུང་བའི་སྐོར་གྱི་དངོས་བྱུང་གློག་བརྙན་Never Forget Tibet འམ་བོད་ནམ་ཡང་མ་བརྗེད་ཞེས་པའི་དངོས་བྱུང་གློག་བརྙན་ནུབ་ཕྱོགས་པའི་གློག་བརྙན་བཟོ་མཁན་ཞིག་གིས་བཟོ་སྒྲིག་བྱས་པ་དེ་ཉེ་ཆར་ཁེན་སི་གློག་བརྙན་ཁྲོམ་ར་ནང་ཚུད་ཡོད་རེད་ཅེས་Deadline.com ཞེས་པ་གློག་བརྙན་དང་འབྲེལ་བའི་གནས་ཚུལ་སྤེལ་མཁན་དྲ་རྒྱ་ཞིག་གི་ནང་གནས་ཚུལ་སྤེལ་ཡོད་པ་དང་། ངོ་སྤྲོད་བརྙན་ཐུང་དེ་Vimeo དྲ་རྒྱའི་ཐོག་ལ་བཞག་འདུག། དེ་སྔོན་མཇལ་མྱོང་མེད་པ་པར་རྙིང་པ་དང་ཡིག་ཆ་སོགས་མཇལ་རྒྱུ་ཡོད་པ་དངོས་བྱུང་གློག་བརྙན་དབྱིན་ཡུལ་གྱི་གློག་བརྙན་འཁྲབ་ཁྲིད་པ་Jean Paul Martinez གྱིས་བཟོས་ཡོད་པ་དང་། དབྱིན་ཡུལ་གྱི་Parkland Pictures ཚོང་ལས་ཁང་གིས་ཚོང་གི་བདག་དབང་དེ་ཉོས་འདུག། ཟླ་བ་སྔོན་མར་བོད་ཁུལ་མགོ་ལོག་ཁུལ་དུ་ས་འགུལ་ཤུགས་ཚད་7.4རྒྱུག་པའི་རྐྱེན་གྱིས་ས་གནས་མི་མང་ཁྲི་གསུམ་དང་བདུན་སྟོང་ལྷག་གི་འཚོ་བར་གནོད་སྐྱོན་བྱུང་ཡོད་པ་རེད། འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་ཡོང་ཁུངས་མིང་བརྗོད་འདོད་མེད་པ་ཞིག་གིས་བརྗོད་ན། མགོ་ལོག་དགའ་བདེ་རྫོང་གི་གྲོང་ཚོ་མང་པོའི་ཁང་པ་རྩ་མེད་ཕྱིན་ཡོད་པ་དང་། ད་དུང་ས་འགུལ་དང་འབྲེལ་བའི་གནས་ཚུལ་ཕྱི་ཕྱོགས་ལ་བཤད་མི་ཆོག་པ་མ་ཟད། ས་གནས་སུ་དམག་མི་མང་པོ་འགྲེམས་འཇོག་བྱས་ཏེ་དམ་དྲག་ཆེན་པོ་བྱེད་བཞིན་ཡོད་འདུག། ཡང་ས་ཡོམ་གོད་ཆག་ཁྲོད་མི་ཤི་བའི་གནས་ཚུལ་གསལ་པོ་རྒྱ་ནག་གཞུང་ནས་བཤད་མེད་ཀྱང་། དེ་སྔོན་འབྱོར་བའི་གནས་ཚུལ་ལྟར་ན། ས་ཡོམ་རྐྱེན་གྱིས་མི་20ལྷག་འདས་གྲོངས་དང་300ལྷག་ལ་རྨས་སྐྱོན། མི་13གར་སོང་ཆ་མེད་དུ་གྱུར་ཡོད། མི་ཤི་རྨས་ཀྱི་གནས་ཚུལ་དེ་ལས་མང་བ་ཡོད་པ་གནས་ཚུལ་ཡོང་ཁུངས་ཀྱིས་ཚོད་དཔག་བྱེད་ཀྱི་ཡོད་པ་རེད། རྒྱ་ནག་གཞུང་གཉེར་གསར་འགྱུར་ནང་ས་ཡོམ་ཤུགས་ཚད་7.4འགུལ་ས་གཙོ་བོ་མགོ་ལོག་རྨ་སྟོད་རྫོང་ཡིན་པ་དང་། མཚོ་སྔོན་བོད་སྐད་དྲ་ལམ་ཐོག་རྨ་སྟོད་རྫོང་གཙོས་པའི་རྫོང་བདུན་དང་ཡུལ་ཚོ་40། མི་ཁྲི་གསུམ་དང་བདུན་སྟོང་གི་འཚོ་བར་གནོད་སྐྱོན་ཐེབས་ཡོད་རེད་ཅེས་གནས་ཚུལ་སྤེལ་འདུག། གནས་ཚུལ་ཡོང་ཁུངས་ཤིག་གིས་རྨ་སྟོད་རྫོང་དུ་ས་ཡོམ་རྐྱེན་གྱིས་རི་ཉིལ་བ་དང་ཁང་པ་ལོག་པ་སོགས་གནོད་སྐྱོན་ཆེན་པོ་བྱུང་ཡོད་པ་བརྗོད་འདུག། གསར་ལམ་ཁག་ཏུ་གནས་ཚུལ་ཐོན་གསལ་ལ་གཞིགས་ན། གཟའ་ཕུར་བུའི་ཉིན་ཧོང་ཀོང་གི་ཉེན་རྟོག་པ་བརྒྱ་ཕྲག་མང་པོ་Apple Daily ཞེས་པ་དམངས་གཙོར་རྒྱབ་སྐྱོར་གྱི་གསར་ཁང་ནང་ལ་འཛུལ་ནས། གསར་འགོད་པའི་གློག་ཀླད་སྔོག་བཤེར་བྱས་པ་དང་། རྩོམ་སྒྲིག་པ་གཙོས་པའི་འགོ་ཁྲིད་ལྔ་འཛིན་བཟུང་བྱས་འདུག། གསར་འགྱུར་ལས་ཁུངས་ཀྱི་བྱང་བུ་སྒོ་བརྒྱབ་ཡོད་པ་དང་། ལོ་སྔོན་མར་དམངས་གཙོར་རྒྱབ་སྐྱོར་གྱི་གསར་ཤོག་པར་སྐྲུན་བྱེད་མཁན་ཇི་མི་ལའེ་འཛིན་བཟུང་བྱས་པའི་སྐབས་ལ། ཡུན་རིང་གཞུང་ལ་སྐྱོན་བརྗོད་བྱེད་མཁན་ཞིག་ལ་དམིགས་འབེན་བྱས་པ་ལྟ་བུ་ཆགས་ཡོད། གསར་ཁང་ལ་སྔོག་བཤེར་དང་ཀློག་པ་པོ་རྣམས་ཀྱིས་རྩོམ་ཡིག་བསྐྱར་སྤེལ་བྱས་མི་ཆོག་པ་བཤད་དེ། དམ་དྲག་བྱེད་སྟངས་ལ་གཞིགས་ན། ཧོང་ཀོང་ནང་རྒྱལ་ཡོངས་སྲུང་སྐྱོབ་ཀྱི་ཁྲིམས་ལག་བསྟར་རུ་ང་པོའི་ཐོག་ནས་བྱས་པ་ཆགས་འདུག། རྒྱ་གར་ནང་ཏོག་དབྱིབས་ནད་ཡམས་ཀྱི་རིམ་པ་གཉིས་པའི་འགོས་ཁྱབ་ཉུང་དུ་འགྲོ་བའི་སྐབས་འདིར། སྐད་གྲགས་ཆེ་བའི་ཡུལ་སྐོར་སྤྲོ་འཆམ་གྱི་ས་གནས་ཏཱཇ་མ་ཧལ་བསྐྱར་དུ་སྒོ་ཕྱེ་ཡོད་པ་དང་། གྲོང་ཁྱེར་ཆེ་ཁག་ནིའུ་ལྡི་ལི་དང་མུམ་བྷའི། བེང་ག་ལུ་རུ་བཅས་རིམ་པས་སྒོ་ཕྱེ་བཞིན་ཡོད་པ་རེད། བཙན་བྱོལ་རྒྱ་གར་གྱི་བོད་པའི་སྤྱི་ཚོགས་ནང་ལ་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་རིན་མེད་ཐོག་ཕུལ་མཁན་དགོན་པ་དང་ཚོགས་པ་སོགས་མང་པོ་བྱུང་འདུག། སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་མཆོག་དང་ས་སྐྱ་སྒྲོལ་མ་ཕོ་བྲང་གིས་བྱང་ཕྱོགས་ལྡེ་ར་ལྡུན་དང་ཧི་མ་ཅལ་གྱི་སིར་མོར་རྫོང་ཁོངས་ཀྱི་བོད་མི་མང་པོར་སྨན་ཁབ་རིན་མེད་ཐོག་གནང་འདུག། ཡང་སྦིར་དང་ཅོན་ཏ་ར་གཞིས་ཆགས་ཀྱི་བོད་མི་རྣམས་དང་སློབ་གྲྭ་དགོན་པ་བཅས་ལ་རྫོང་སར་བཤད་གྲྭ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་སྨན་ཁབ་རིན་མེད་ལ་གནང་འདུག། རྒྱ་གར་རྡ་རམ་ས་ལར་བདེ་ལེགས་སྨན་ཁང་དང་ས་གནས་འཕྲོད་བསྟེན་ལས་ཁུངས་སོགས་མཉམ་འབྲེལ་གྱིས་མི་མང་ལ་སྨན་ཁབ་རིན་མེད་ཐོག་བརྒྱབ་བཞིན་ཡོད་པ་དང་། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མི་མང་པོར་སྨན་ཁབ་ཐུན་དང་པོ་དེ་རིན་མེད་ཐོག་ཐོབ་ཡོད་པ་རེད། ང་ཚོའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།